ཨ་མེ་རི་ཁ་དང་ཨ་མེ་རི་ཁའི་ལྷོ་བྱང་གཉིས་སུ་ཡོད་པའི་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌ་དང་མེག་སི་ཀོ་བཅས་གླིང་ཆེན་བྱང་ཨ་མེ་རི་ཁའི་ཁུལ་གྱི་ཁྱིམ་མཚེས་རྒྱལ་ཁབ་གསུམ་པོའི་དབུ་ཁྲིད་ཀྱིས་ལོ་ལྔའི་རྗེས་ལ་ཕན་ཚུན་ངོ་འཕྲད་ཀྱི་ཚོགས་ཆེན་ཐེངས་དང་པོ་དེ་ཁ་ས་ཝ་ཤིང་ཊོན་ཌི་སི་རུ་གནང་སོང་། ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་སྔོན་ལ་ཁེ་ན་ཌའི་སྲིད་འཛིན་ཁྲུ་ཌོ་དང་མཇལ་འཕྲད་ཚོགས་འདུ་ཞིག་གནང་སྟེ། ཨ་རི་དང་ཁེ་ན་ཌ་གཉིས་པོའི་ཕན་ཚུན་བར་གྱི་དོན་དག་ཁག་གི་སྐོར་ལ་བཀའ་བསྡུར་གནང་བ་དང་། དེ་ནས་མེག་སི་ཀོའི་སྲིད་འཛིན་ལོ་པེས་ཨོབ་ར་དོར་ལ་ཨ་རི་དང་མེག་སི་ཀོ་ཕན་ཚུན་གཉིས་བར་གྱི་དོན་དག་ཁག་གི་ཐད་ལ་མཇལ་འཕྲད་ཚོགས་འདུ་ཁག་ཁག་ཞིག་གནང་པའི་རྗེས་སུ་གསུམ་པོའི་ལྷན་རྒྱས་ཀྱི་ཚོགས་ཆེན་དེ་གནང་སོང་། གླིང་ཆེན་བྱང་ཨ་མེ་རི་ཁའི་ཁུལ་གྱི་ཁྱིམ་མཚེས་རྒྱལ་ཁབ་གསུམ་པོའི་ཚོགས་ཆེན་དེའི་ཐོག་གནམ་གཤིས་ཀྱི་འགྱུར་ལྡོག་གི་གནད་དོན་དང་། ཏོག་དབྱིབས་ནད་དུག་གི་ནད་ཡམས་ཀྱི་གནད་དོན་དང་། ཚོང་། ས་མཚམས་ནས་ཡིག་ཆ་མེད་པའི་མིའི་གནས་སྤོས་ཀྱི་གནད་དོན་སོགས་ཀྱི་སྐོར་བཀའ་བསྡུར་གནང་ཡོད་པ་རྗེས་སུ་གསུངས་སོང་། ཨ་རིའི་སྲིད་འཛིན་གོང་མ་ཁྲམ་གྱི་སྐབས་སུ་ཁྱིམ་མཚེས་རྒྱལ་ཁབ་གསུམ་པོའི་འབྲེལ་ལམ་ནང་གྱོང་ཤ་དེ་འདྲ་བྱུང་ཡོད་པས། ད་ལན་ཕན་ཚུན་གྱི་འབྲེལ་ལམ་ལེགས་སུ་གཏང་རྒྱུའི་གནད་དོན་སྣ་མང་ཡོད་པ་རེད་འདུག་གསུམ་པོའི་ཁ་གསལ་མཇལ་འཕྲད་དེ་ནི་འདི་ཕྱོགས་ཀྱི་གླིང་ཆེན་བྱང་ཨ་མེ་རི་ཁ་མ་ཚད་གཞན་དུ་འཕྲད་པའི་དཀའ་ངལ་རིགས་སེལ་རྒྱུའི་ཐབས་ལམ་འཚོལ་རྒྱུའི་གོ་སྐབས་ཤིག་ཡིན་པ་སྲིད་འཛིན་བྷའི་ཌེན་གྱིས་གསུངས་བཞག་ཁ་སའི་གྲོས་མོལ་ཚོགས་ཆེན་དབུ་འཛུགས་དུས་དབུ་ཁྲིད་གསུམ་པོའི་རེ་བ་ལ་དེང་སྐབས་རྒྱ་ནག་དམར་ཤོག་ཚོགས་པ་ནས་འགྲན་ཟླ་ཆེ་རུ་ཕྱིན་པའི་དུས་འདིར། ཁེ་ན་ཌ། ཨ་རི། མེག་སི་ཀོ་བཅས་ཁྱིམ་མཚེས་གསུམ་པོས་འཐབ་ཕྱོགས་གཅིག་ཏུ་སྒྲིལ་རྒྱུ་ཆེ་རུ་བཏང་ཐུབ་པ་སོགས་ཀྱི་རེ་བ་བཅངས་ཡོད་པ་གནས་ཚུལ་འདུག་སྲིད་འཛིན་བྷའི་ཌེན་གྱིས་ཁེ་ན་ཌའི་སྲིད་འཛིན་ཁྲུ་ཌོ་དང་ལྷན་དུ་གསར་འགོད་ལ་མཇལ་འཕྲད་གནང་པའི་སྐབས་ཤིག་ལ་གསར་འགོད་པ་ཞིག་གིས་བཀའ་འདྲི་ཞུས་པ་ནི། Sir, do you support a diplomatic boycott of the Beijing Olympics? ཨོ་ལིམ་པིག་པེ་ཅིང་དུ་འཚོགས་རྒྱུ་ལ་ངོ་རྒོལ་གྱིས་མཉམ་ཞུགས་བྱ་རྒྱུ་མེད་པའི་ངོ་རྒོལ་དེར་ཁྱེད་ཀྱིས་རྒྱབ་སྐྱོར་གནང་གི་ཡོད་པས་ཞེས་བཀའ་འདྲི་ཞུས་དུས། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་བཀའ་ལན་གནང་པ་ནི། Something we're considering. ང་ཚོས་བསམ་གཞིག་བྱེད་བཞིན་པ་ཞིག་ཡིན། གསུངས་སོང་། དེའི་ཐད་རྗེས་སུ་གསར་འགོད་པས་སྲིད་འཛིན་གྱི་ལས་ཁུངས་ཀྱི་གསར་འགོད་དྲུང་ཆེ་ཇེན་སཱ་ཀི་ལ་ག་རེ་ཟེར་གྱི་ཡོད་པ་སོགས་བཀའ་འདྲི་ཞུས་དུས། ཇེན་སཱ་ཀིས་གསུངས་པ་ཞིག་ལ། ཞི་ཅིན་ཕིང་དང་དྲ་ལམ་བརྒྱུད་ཚོགས་འདུ་གནང་པའི་སྐབས་ལ་ཨོ་ལིམ་པིག་གི་སྐོར་གླེང་སློང་གནང་མེད་པ་དང་། ཨ་མི་རི་ཀའི་ད་ལྟའི་གཞུང་འདིས་རྒྱ་ནག་ལ་གཟིགས་ཚུལ་དེ་འགྲན་ཟླ་བ་ཞིག་ལ་མ་གཏོགས་འཁྲུག་འཛིང་གནང་ཡ་ཞིག་ལ་གཟིགས་ཚུལ་བདམས་མེད་པ་རེད་དེ། མཉམ་ལས་གནང་ས་ལ་མཉམ་ལས་གནང་རྒྱུ་དང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་སོགས་ཨ་མི་རི་ཀ་དང་མ་མཐུན་པ་ཁག་གི་ཐད་ལ་ཨ་མི་རི་ཀས་ཐུགས་འཚབ་ཀྱི་རྣམ་འགྱུར་མ་ཚད་དོན་ཐོག་བྱ་གཞག་ལ་ཞུགས་བཞིན་པ་གསུངས་བཞག་རྒྱ་ནག་དམར་ཤོག་གི་རྒྱལ་ས་པེ་ཅིང་དུ་ཨོ་ལིམ་པིག་ཚུགས་འཇུག་རྒྱུ་དེའི་ཐད་ལ་ཨ་མི་རི་ཀའི་སྲིད་འཛིན་གྱི་མཐའ་དོན་ཐག་གཅོད་དེ་ཉིན་ཤས་ཀྱི་རྗེས་སུ་ཡོངས་གྲགས་འབྱུང་རྒྱུ་གནས་ཚུལ་འདུག།